གཉིས་པ་དེ་ད་གིན་མ་ས་ལ་དང་དེ་འདྲ་རྒྱབ་བྱས་སོང་། མ་ས་ལ་རྒྱབ། ཨ་ནི་ཡང་ཛི་ར་པའུ་ཌར་རྒྱབ། ཨ་ནི་ད་ལྟ་དེ་ཅི་ཀེན་མ་ས་ལ་བྱས། ཨ་ནི་ཚྭ་བྱས། ཨ་ནི་བྷ་ལེག་པེ་པར་བྱས། ཨ་ནི་འདི་ད་དེ་རིང་ལེ་མོན་བྱུང་མ་སོང་བ། དེ་རིང་ཅི་ཀེན་ཕ་རའི་རོ་བྱས། ལེ་མོན་བྱུང་མ་སོང་། ཁ་སང་ཅི་ཀེན་ལེ་མོན་འདི་བཟོས་པ། ལེ་མོན་པེ་པར་བཟོས་པ། ལེ་མོན་པེ་པར་བཟོས་པའི་ཁོང་ཚོ་ཞིམ་པོ་ཞིག་བྱུང་ཞིག་བཏུང་བྱུང་རེད། ད་དེ་རིང་ལེ་མོན་པེ་པར། ལེ་མོན་རག་མ་སོང་། ཨ་ནི་པེ་པར་ད་ཡོད་རེད། ལེ་མོན་མི་འདུག་ཟེར་ན་གཞན་འདྲ། ད་དེ་རིང་ཀ་རི་བཟོས་པ། ཀ་རི་ཞིམ་པོ་བཟོས་པ། ཁོང་ཚོ་སྣང་བ་འདྲ་ཞིག་སྐྱེ་ཡོང་རེད། ད་འདི་ལེའུ་གསུམ་པ་རེད་ད། ལེའུ་གསུམ་པ་འདི་ཟེར་དུས་ཙམ་པ་ལ་ད་ཤ་ནི་བླུགས། འདི་ཡང་འདི་ཊོ་མ་ཊོ་བླུགས་སོང་བ། ད་ཤ་དེ་ཅི་ཀེན་འདི་འདུག་བ། ཞིམ་མདོག་ཁ་པོ་ཡོད་ད་ལྷན་རྒྱས་ཚོ། འོ་དེ་ད་ཅི་ཀེན་འདི་བླུགས་འདུག་ཟེར། ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་བ་ད། དེ་རིང་འདི་ག་རེ། བ་ཊར་ཅི་ཀེན། དེ་རིང་ངས་བ་ཊར་ཅི་ཀེན་ཟེར། ཁ་སང་ལེ་མོན་ཅི་ཀེན་ཟེར་བ་དེ་བ་ཊར་ཅི་ཀེན་ཟེར། ཨ་ནི་ལེ་མོན་ནང་ལེ་མོན་ཅི་ཀེན་ཟེར་ཡ་འདྲ། དེ་རིང་ཁོ་རང་ཚོ་ལ་བ་ཊར་ཅི་ཀེན་ཅིག་ཟེར། ཨོ། གཅིག་ཁོ་རང་ཟོས་པ་ནི་ཉི་མ་རེ་ལ། ཉི་མ་ག་ཚོད་ད་ཧ་ད་ཅིག་ཅིག་བྱས་ལས་ཁ་ཁ་ཟེར་བ་ཞིམ་པོ་ཤོར། ཞིམ་པོ་ཤོར་ཡོད་སོང་ན་སོ་སོ་ཡིན་ནའི་ཞིམ་པོ་མི་ལ་ཅིག་སྤྲད་བཞག་འདི་ལས་སྐྱིད་པོ་བདེ་བ་ཡོད་པོ་སེམས་པ་སྐྱིད་པོ་ལ་ཞིམ་པོ་འདུག་ལ་ཞིག་ཁ་ནས་སླེབས་པས་ན་འདི་ག་ཟེར་གི་ཟེར་ན། ཞལ་ལག་བཟོས་པ་དེ་དོན་དག་གྲུབ་པར་གདའ། འདུག་སྟ་ད་ཡག་པོ་བལྟས་ཡོད་ན། དངོས་གནས། ཁོ་ལྷ་མོ་ཕ་ཐུབ་བསྟན་ཁོ་འདྲ་བོ་རེད་མི་ད་ཡག་པོ་ལྟ། ད་རྒན་ཁོག་ཅོག་གྱོང་པོ་ཞུ་བ་དེ་བྱས་མི་འདུག་ཁ་ཆོག་ད། ཨ་ལོ་ཞིམ་པོ་སླེབས་ས་རེད། འདི་སྤུ་གུ་ལུས་འགྲོ་བྱོས་རེད་པི་རྒྱ་ཞིག་ཁོའི་གྲོགས་པོ་སྤུ་གུ་བྱོས་ཏེ་ནང་བྱོས་ཏེ་ཁོ་སི་ཁེར་རྒན་ཁོ། རྐུ་མ་ར་རྒྱབ་ཡ་བོད་མ་ཕེབས་བསྡད་དེ་འགྲོ། ཅོ་ཅོ་དཀྲུག་ཤིང་ར་རྒྱབ་ངས་མི་མང་ལ་ཡ། ཝེ་ཝི་ཏྲེ་དྲ་བཟོས། ཁོ་རང་འདི་ཤིང་སྡོང་མ་རྒྱབ་ལོག་བྱེད་མཁན་རྒྱབ་ཏུ་རོགས་པ་ཞིག་རོགས་པ་འདི་མ་ཟད་སྡུག་ཅག་ར་སྡིག་པ་ཆེན་པོ་ར་གོ་ད་རྒྱབ་ལོག་དཀྲུག་ཤིང་རྒྱག་མཁན་དེ། ཉི་མ་ཅིག་ཧ་གོ་ར་ཁོ་རང་རྒྱལ་བ་ཆགས་ཡོད་རེད་ཧ་གོ་སོང་། ངས་ཁ་སང་གོང་དུ་ཞུ་བ་ནང་བཞིན་སྤོ་ཏོ་ཆ་ནས་བཞག་གི་མེད་ལ་ཡིན་ཞུ་ཧ་གོ་སོང་། འོ་འདིར་ད། དེ་ག་ཙི་ཞིག་ཡིན་ད། མི་འདི་འདྲའི་ནག་པོ་འདི་འདྲ་དང་མི་ཁ་ཤས་དཔེ་སྡུག་ཅག་ལས་ཀ་དཔེ་སྡུག་ཅག་ལས་འགྲོ་མི་ཁ་ཤས། ལགས་སོ། ད་ད་ག་རེ་ཡིན་ད་རྣམ་པ་ཚོ། ངས་ད་ལྟ་དེ། ད་དེ་རིང་ག་རེ་ཟེར་ན་ཅི་ཀེན་ཀ་རི་ཅིག་བཟོས་ཡིན་པ། ལེ་མོན་ཅི་ཀེན་བཟོས་མེད་ད་ཅི་ཀེན་ཀ་རི་ཅིག་བཟོས་པ་ཡིན། ཅི་ཀེན་ཀ་རི་དེ་ནི་ག་རེ་ག་རེ་ཡོད་ཟེར་ཊོ་མ་ཊོ་ཚོང་། ཁོ་རང་ར་ར་བ། སྤྱིར་བཏང་གི་ཅི་ཀེན་ཀ་རི་མིན་ཟེར་ད་བ་ཊར་ཅི་ཀེན་བཟོས་ད་བ་ཊར་དེ་སྤུ་མེད་པ་འདི་ལ་བ་ཊར་བླུགས་ཚར་རྗེས་ལ་བ་ཊར་ཅི་ཀེན་ཀ་རི་ཡོད་དེ་རེད། གཟའ་ག་ཚོད་རེད། གཟའ་ཕུར་བུ་ལ་བ་ཊར་ཅི་ཀེན་ཕ་རའི། Everybody okay? ཨོ་ལགས་སོ། ད་ངས་ལ་སི་ཊི་འདི་རྒྱ་རེད་ཟེར་ཟེར། ལ་སི་ཊི་མ་ཀན་ཏོ་ཟེར་ཀ་ཡིན། འདི། ད་འདི་རེད་ད། ཐ་མ་ལ་འདིར་ད། ལགས་སོ། དེ་ནི་བཀྲ་ཤིས་བདེ་ལེགས། ལེའུ་གསུམ་པ་རྫོགས་སོང་། རྣམ་པ་ཚོ་ཁྱེད་རང་ཚོས་ཞལ་ལག་མཆོད་མེད་ན་ཞལ་ལག་མཆོད། གྲ་སྒྲིག་གནང་རོགས་གནང་། ང་ནི་འདི་བཟོས་ཚར་བ་ནི་ལམ་སང་མཆོད་ཡ་ཡིན། ལམ་སང་ཟ་ཡ་ཡིན། མཆོད་ཡ་མེད་པ། ཞལ་ཟས་ཁ་ཤས་སུ་སུ་ལ་ཞལ་ཟས་དེ་འདུག་དེ་ཡང་འདི་ཐམ་ལ་མ་འུ་འདུག་འོང་ད། འདི་བཟོས་ཚར་བའི་རྗེས་ལ་རྣམ་པ་ཚོ་མཆོད་ཚར་རྗེས་ལ་ང་ཚོ་ལྷོད་ལྷོད་ཅིག་ཆུ་ཚོད་དང་པོ་སོ། དང་པོ་ཕྱེད་ཀ་འདི་པར་ལ་ཟ་ཡ་ཡིན་ཞུ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། དེ་ངས་བཟོ་སྟངས་ཚང་མ་སྟོན་གནང་ཡིན་རྣམ་པ་ཚོར།